ཆེས་ཐོག་མ་དེ་ལ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་འོ་ད་ཅིག་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་དེའི་གི་མཉམ་དུ་ད་དེ་རིང་ད་ལྟ་སྤྱི་ལོ་2026ལོའི་ད་ཕྱི་ཟླ་8པའི་ཚེས་25ཉིན་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁ་འོ་ད་ཅིག་ད་ལྟ་གནད་དོན་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཀྱི་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་ལ་ཨ་ནི་རྙོག་དྲ་གང་ལ་གང་འཚམ་ཤུགས་ཆེ་བོ་ཅིག་འགྲོ་གི་ཡོད། དེ་འདྲའི་གང་ལྟར་བས་ད་ཅིག་ད་གནས་ཚུལ་ཅིག་ཐོན་གྱི་འདུག་དེ་འདྲ་སོང་ཙང་ད་དེ་ཡང་ད་ལྟ་ག་ཟེར་དེ་ད་ལྟ་གནས་ཚུལ་སྐོར་ལ་ཨ་ནི་ཡང་དེ་རིང་འདི་ལ་ག་འོ་ད་འགོ་ནས་དེ་རེད་ད་བརྙན་ཐུང་ཅིག་གསན་ན་སོང་། ད་དེ་ཡང་ད་ལྟའི་ཆར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་ད་ལྟ་ཨི་སི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ག་ཟེར་དེ་ད་དེ་ད་ལྟ་ཁ་སང་དུ་ཨ་ནི་འགོ་བཙུགས་རྗེས་ད་ལྟ་ཨ་རི་ངོས་ནས་ཨ་ནི་ཨི་རན་ལ་ཕར་ག་འོ་ད་ཅིག་ད་ལྟ་དཔལ་འབྱོར་གྱི་ཐོག་ནས་ག་འོ་ད་དཀའ་ངལ་ཞེ་བོ་ཞིག་སྤྲད་ཡིན་པ། ཡང་མེད་ན་ཨ་ནི་དཔལ་འབྱོར་གྱི་དེ་རེད་ད་ཅིག་ཉེས་པ་ཞེ་བོ་ཞིག་བཏང་ཡིན་པའི་དེ་འདྲའི་གསལ་བསྒྲགས་མང་པོ་ཞེ་བོ་ཅིག་བྱས་སོང་ང་། འོ་ད་དེ་འདྲའི་གསལ་བསྒྲགས་བྱས་པ་ནང་ད་གི་ད་འདི་དེ་འདྲ་དཔལ་འབྱོར་གྱི་ཉེས་པ་དེ་ད་ཁ་སང་དེ་འདྲ་ཚེས་24ཡང་མིན་ན་ཁ་སང་དེ་འདྲ་གཟའ་ཟླ་བ་གི་ཉིན་སོགས་ལ་ཨ་ནི་བཏང་ཚར་ཡོད་པའི་དེ་འདྲའི་གང་ལྟར་བས་ད་ཅིག་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་དེ་དཔལ་འབྱོར་ཉེས་པ་དང་ད་འདི་དེ་འདྲ་ཁ་སང་ཨ་རི་དེ་རེད་ད་ཅིག་དཔལ་འབྱོར་བཀའ་བློན་སི་ཀོཊ་བྷི་སེན་ངོས་ནས་ཨ་ནི་དེ་འདྲའི་གང་ལྟར་ད་ཅིག་གསལ་བསྒྲགས་ཅིག་བྱེད་ཀྱི་འདུག་བ། ཨ་ནི་དེ་གི་མཉམ་དུ་ད་ཁ་སང་ཨ་རི་ངོས་ནས་ཕར་ཨི་རན་ལ་ཁ་འོ་ད་ཅིག་དཔལ་འབྱོར་ཉེས་པ་བཏང་སྟངས་དེ་ག་འདྲ་འདྲ་བོ་རེད་ཞེ་ལབ་ན། ད་དེ་ད་ལྟ་ཨི་རན་འདྲ་བོ་ལ་ཆ་མཚོན་པ་ཡིན་ན་ཨ་ནི་ཨི་རན་ངོས་ནས་ད་ཅིག་རྒྱལ་ཁབ་མང་པོ་མཉམ་དུ་གང་ལྟར་ད་ཅིག་ཚོང་ཞེ་བོ་ཞིག་རྒྱག་གི་རེད། འོ་དེ་འདྲ་སོང་ད་དེ་ད་ལྟ་རྒྱལ་ཁབ་དེ་ཚོ་རེད། ཨ་ནི་དེ་ཙམ་མ་ཡིན་པ་ཁ་འོ་ད་ཅིག་སྤྱིར་བཏང་དེ་རེད་ད་ཅིག་དཔལ་འབྱོར་ཁ་འོ་ད་ཚོགས་པ་མང་པོ་ཞེ་བོ་ཞིག་ངོས་ནས་ཨ་ནི་ཨི་རན་ལ་ཕར་ད་ཅིག་དངུལ་གཡར་ཡ་ཡིན་ན་རེད། ཡང་མ་ག་ད་དངུལ་གྱི་ཐོག་ནས་ག་ད་བུ་ལོན་དེ་འདྲ་ཞེ་བོ་ཞིག་གང་ལྟར་ཅིག་བཏང་གི་རེད། འོ་དེ་འདྲ་སོང་ད་དེ་ད་ལྟ་བུ་ལོན་བཏང་མཁན་གྱི་ད་ཅིག་རྒྱལ་ཁབ་ཡིན་ན་རེད། ཡང་མིན་ད་དེ་ད་ལྟ་ད་ཅིག་དཔལ་འབྱོར་དང་འབྲེལ་བ་ཡོད་རྒྱུ་ཁ་འོ་ད་ཅིག་ཚོང་གཉེར་ཁང་ཚོ་ངོས་ནས་ཨ་དེ་ཚོ་ཅིག་མཚམས་མ་བཞག་ན་ཨ་དེའི་སྐབས་སུ་ད་ཨ་རི་དེར་ད་ཅིག་ཌོ་ལར་བེད་སྤྱོད་བྱས་བྱས་ད་ཅིག་འཛམ་གླིང་རྒྱལ་སྤྱི་གི་ཚོང་རྒྱག་སྟངས་ཤིག་ཡོད་རེད། འོ་ད་དེ་གི་ཚོང་རྒྱག་སྟངས་དེ་ནི་ཨ་ནི་དེའི་ད་ལྟ་རྒྱལ་ཁབ་ཡིན་ན་རེད། ཡང་མིན་དེའི་གང་ལྟར་ད་ཅིག་ཚོགས་པ་ཚོ་ཨ་ནི་སྤེལ་ཡིན་པའི་དེ་འདྲའི་གང་ལྟར་གསལ་བསྒྲགས་ཅིག་བྱས་བྱས། འོ་དེ་འདྲ་སོང་ཙང་ཨ་ནི་དཔལ་འབྱོར་ཉེས་པ་བཏང་སྟངས་དང་པོ་དེ་དེ་འདྲ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་གཉིས་པ་གསུམ་པ་ཚོ་ག་འདྲ་རེད་ཤག་ལབ་ན། ད་དེ་ད་ལྟ་ཟེར་ལ་ང་ཚོ་ཚོང་གི་ཐོག་ནས་ད་ཅིག་ཚོང་རྒྱག་སྟངས་ཀྱི་ལམ་ཁ་དང་ཨ་ནི་ཐབས་ལམ་མང་པོ་ཞེ་པོ་ཅིག་ཡོད་རེད། དཔེར་ན་ཁ་ཤས་ང་ཚོ་ད་དབྱིན་ཇི་སྐད་ནས་ཞུ་བ་ན་དེ་རུ་ང་ཚོ་ག་ཟེར་དེ་ཨོན་ལན་ཁ་ཤས་ང་ཚོ་དེ་ཚོ་གོ་ངེས་དེ་ལ་ཡེ། ཌི་ཇི་ཊལ་ཨེ་སེ་ཊི། ཌི་ཇི་ཊལ་ཨེ་སེ་ཊི་ལབ་ཡི་སྐབས་སུ་ད་དྲ་རྒྱ་བརྒྱུད་ནས་གང་ལྟར་ཕར་ཚུར་ཚོང་རྒྱག་ཡ་ཅིག་རེད། ཨ་ནི་དེ་ཙམ་མ་ཡིན་པ་གོལ་ཌི་ལ་གོལ་ཌི་ལ་ང་ཚོ་ཡང་གསེར་བརྒྱུད་ནས་དེ་འདྲའི་ཚོང་རྒྱག་ཨ་ནི་དེ་ཙམ་མ་ཡིན་པ་ང་ཚོ་དབྱིན་ཇི་སྐད་ནས་བཤད་ན་ཤི་པིང་ལབ་རེད། ཤི་པིང་ལབ་ཡི་སྐབས་སུ་ད་ང་ཚོ་ཕར་ཚུར་ཅ་ལག་དབོར་མཁན་གྲུ་གཟིངས་ཀྱི་ཚོང་གཉེར་ཁང་དང་འབྲེལ་བའི་གང་ལྟར་ཚོང་རྒྱག་སྟངས་ཡོད་རེད། ཨ་ནི་དམིགས་སུ་བཀར་གྱི་ད་གྲུ་གཟིངས་ད་ཧང་སང་གལ་ཆེ་རེད། ད་འདི་ད་ལྟའི་ཆར་འཛམ་གླིང་རྒྱལ་སྤྱིའི་གང་ལྟར་ཚོང་ཟོག་མང་ཆེ་བ་དེ་གྲུ་གཟིངས་ཀྱིས་དབོར་གྱི་རེད། འོ་དེ་འདྲ་སོང་ཙང་དེ་གང་ལྟར་ཚོང་རྒྱག་སྟངས་ཚང་མ་ཚོ་གང་ལ་ནི་ཨ་རི་ངོས་ནས་ནི་ཨི་རན་ལ་ཕར་གང་ལྟར་དཔལ་འབྱོར་ཉེས་པ་ཞིག་བཏང་ཡ་ཡིན་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས་ཤག་འོ་དེ་འདྲ་སོང་ཙང་ད་གང་ལྟར་ད་ལན་ད་ལྟ་ཨ་རི་ངོས་ནས་ཕར་ཨི་རན་ལ་དཔལ་འབྱོར་ཉེས་པ་ད་དེ་བཏང་ཡ་དེ་ག་ལ་གང་འཚམ་ཞེད་སྣང་བཟོ་ཡ་མ་ག་ལ་གང་འཚམ་བས་དེ་ཚད་མཐོ་བོ་ཞིག་གང་ལྟར་རེད་ཤག་ད་རྡོག་རྡོག་བཤད་ན་བས་དེ་ཨི་རན་དེ་ད་ཅིག་རྒྱལ་སྤྱིའི་གི་ཚོང་རྒྱག་པའི་གི་ལམ་པ་ཚང་མ་ནས་བས་དེ་ཕུད་ཡ་ཡིན་ན་རེད། དེ་ཚོ་ཚང་མ་ནས་གང་ལྟར་ཕུད་བྱས་གང་ལྟར་གྲོགས་མེད་ཁེར་རྐྱང་བཟོ་ཡ་དེ་འདྲའི་གང་ལྟར་བས་ད་གནས་སྟངས་ཅིག་གང་ལྟར་རེད་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་ད་ལན་གང་ལྟར་དཔལ་འབྱོར་ཉེས་པ་བཏང་དེ་རྒྱ་ཆེ་རྒྱ་གང་ལྟར་ཨི་རན་ལ་གང་ལྟར་དཀའ་ངལ་ཙམ་མ་ཡིན་པ་གང་ལྟར་དཀའ་ངལ་ཤུགས་ཆེ་བོ་ཞིག་སྤྲད་ཡིན་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ལྟ་ཁ་སང་ཨ་རི་ངོས་ནས་ཕར་ཨི་རན་ལ་དཔལ་འབྱོར་ཉེས་པ་བཏང་སོགས་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་ཨི་རན་ངོས་ནས་ཚུར་ཨ་རི་ལ་ད་ཅིག་ལན་འདྲ་བོ་ཞིག་ག་རེ་སྤྲད་ཤག་ལབ་ན། ད་དེ་དང་པོ་ད་ཁ་སང་ཁ་ཟེར་དེ་ཨ་རི་ངོས་ནས་ཚུར་ཨི་རན་ལ་དཔལ་འབྱོར་ཉེས་པ་བཏང་ཡ་དེ་སྤྱིར་བཏང་དེ་ཨི་རན་ལ་དཀའ་ངལ་སྤྲད་ཀྱི་ཡོད་པ་ནི་དེ་བས་དེ་ཧང་སང་ཡ་དེ་རེད་ཁེ། ཡ་མ་རེད། ཨ་ནི་ཨི་རན་ངོས་ནས་ད་གང་ལྟར་དེ་འདྲས་ཀྱི་དཔལ་འབྱོར་ཉེས་པ་ཞིག་ཡོང་གི་ཡོད་ཧ་གོ་བའི་ཐོག་ནས་གང་ལྟར་ད་ལོ་གཉིས་ཀྱི་རྦད་དེ་འཆར་གཞི་ཞིག་བཏིང་ཚར་ཡིན། གང་ལྟར་ལོ་གཉིས་ནང་ལ་ད་ཅིག་ཁ་བོ་ད་ཅིག་ཏག་ཏག་ཞིག་འགྲོ་ཐུབ་པའི་གང་ལྟར་ལོ་གཉིས་ནང་ལ་གང་ལྟར་ད་ཅིག་ཨ་རི་གི་དཔལ་འབྱོར་ཉེས་པ་ཚོ་ལ་ཕར་གང་ལྟར་ད་ཅིག་རྒོལ་ལན་ཅིག་སྤྲད་ཐུབ་པའི་གང་ལྟར་འཆར་གཞི་ཚང་མ་བཏིང་ཚར་ཡིན་ཟེར། ཨ་ནི་དེ་ཙམ་མ་ཡིན་པར་ད་ལན་ད་ལྟ་ཨ་རི་ངོས་ནས་ཨི་རན་ལ་ཕན་འབྲས་དཔལ་འབྱོར་ཉེས་པ་བཏང་གི་ད་དམིགས་ཡུལ་གཙོ་བོ་དེ་ད་དེ་གང་ལྟར་ད་ལན་ད་ལྟ་དམག་འཁྲུག་ནང་ལ་ཨ་རི་ལ་རྒྱལ་ཁ་ཐོབ་པ་རེད། ཡང་མིན་ན་ཨི་རན་ཏག་ཏག་བཟོ་ཡ་ཆེད་དུ་ཨ་ནི་དེ་འདྲས་དམིགས་ཡུལ་ལ་གཞིགས་བྱས་དཔལ་འབྱོར་ཉེས་པ་བཏང་རོགས། འོ་ད་འདི་འདྲ་བཏང་ན་དེ་གི་དམིགས་ཡུལ་དེ་རྩ་བ་ཉིད་ནས་འགྲུབ་ཀྱི་མ་རེད། ད་དེ་ག་རེ་འགྲོ་རེད་ལབ་ན། ད་དེ་ད་ལན་ད་ལྟ་ཨ་རི་དང་ཨི་རན་གྱི་དམག་འཁྲུག་ནང་ལ་དང་པོ་དེ་ལ་ཨ་རི་ངོས་ནས་དྲག་པོ་བེད་སྤྱོད་བྱས་བྱས་ཨི་རན་ཏག་ཏག་བཟོ་ཐབས་ཤེས་བྱས་རེད། ཡིན་ན་དྲག་པོ་གི་བེད་ད་ག་ལ་གང་འཚམ་བརླག་མ་གི་ཡོད་བཟོ་འདྲ་འོ་དེ་འདྲ་སོང་ཙང་ཨ་ནི་དྲག་པོ་གི་ཨི་རན་བརླག་མ་གི་ཡོད་ནང་ད་གི་ད་ད་ལྟའི་ཆ་ལ་དཔལ་འབྱོར་གྱི་ཐབས་ལམ་དེ་བེད་སྤྱོད་བྱས་པ་ན་གང་ལྟར་ཨི་རན་གྱིས་བརླག་གི་མ་རེད། ད་དུང་བཤད་ན་དམིགས་ཡུལ་དེ་གས་འགྲུབ་ཀྱི་མ་རེད་ལབ་ནས་དེ་འདྲས་གང་ལྟར་ཁོང་ཚོ་བས་ ལན་ཅིག་སྤྲད་ཤག་ཨ་ནི་དེ་ཙམ་མ་ཡིན་པ་དུང་གཞན་དག་ཡང་ག་ཟེར་དེ་ཨི་རན་གྱི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨི་རན་གྱི་ཉེན་རྟོག་ལས་ཁུངས་ཚང་མ་ཡི་ག་ད་ང་ཚོ་འགོ་ཁྲིད་མཐོ་ཤོས་ཅིག་ཁོ་ངོས་ནས་ད་ཨ་རིའི་དཔལ་འབྱོར་ཉེས་པ་བཏང་ཚུལ་ལ་ཡང་འགྲེལ་བཤད་འདྲ་བོ་ཅིག་ག་རེ་བརྒྱབ་ཤག་ལབ་ན། ད་འདི་གང་ལྟར་ཨ་རི་ངོས་ནས་ཨི་རན་ལ་དེ་འདྲའི་དཔལ་འབྱོར་ཉེས་པ་བཏང་གི་དམིགས་ཡུལ་གཙོ་བོ་དེ་ད་འདི་ཡང་ཨི་རན་ནང་ལ་འགོ་ནས་ཡང་མི་མང་དེ་ཡང་ཞེ་པོ་ཞིག་ལངས་བྱས་ཨི་རན་གཞུང་ལ་ངོ་རྒོལ་བྱས་ཤིག་འདུག་ཨ་ནི་དཔལ་འབྱོར་ཉེས་པ་བཏང་རེད། ག་རེ་ཟེར་ན་ད་འདི་དཔལ་འབྱོར་ཉེས་པ་བཏང་ན་ད་གང་ལྟར་ཐད་ཀར་ཕར་དཀའ་ངལ་འཕྲད་ས་དེ་ཨི་རན་མི་མང་ཆགས་ཀྱི་རེད། ད་སྤྱིར་བཏང་ད་ཨི་རན་གཞུང་དང་ཨི་རན་གྱི་མཐོ་རིམ་གྱི་ད་འགོ་ཁྲིད་ཚོ་ལ་དམིགས་ནས་དམིགས་བྱས་དཔལ་འབྱོར་ཉེས་པ་བཏང་རེད། དེ་ན་མྱངས་མཁན་དེ་མི་མང་ཆགས་ཀྱི་རེད། འོ་དེ་འདྲ་སོང་ཙང་མི་མང་ཡང་བསྐྱར་ཞིག་ལངས་ཡ་དེ་འདྲ་དམིགས་ཡུལ་ཅིག་ལ་གཞིགས་བྱས་ནི་ཁོ་ཚོ་དེ་བྱས་པ་རེད་ལབ་ནས་དེ་འདྲ་ཡང་བས་གང་ལྟར་གསལ་བཤད་ཅིག་བྱས་ཤག་ཨ་ནི་དེ་གི་མཉམ་དུ་ད་ལྟ་ག་ཟེར་དེ་ད་ཨི་རན་ངོས་ནས་ཨ་རི་ལ་ཚུར་ཏིས་ད་ཡང་ད་ལན་ཟེར་བ་ག་ད་གལ་ཆེ་བོ་ད་ཏིས་ཡང་ཚོ་ཡང་ངའི་གནས་ཚུལ་ལ་གཞིགས་པའི་ལན་འདྲ་བོ་ཅིག་ག་རེ་བརྒྱབ་ཤག་ལབ་ན། ད་དེ་ད་ལྟ་ང་ཚོ་ཨི་རན་གྱི་དེ་རེད། ད་ཕལ་ཆེར་དངུལ་ཁང་མཐོ་ཤོས་ཀྱི་དེ་རེད། ད་ང་ཚོ་འགན་འཛིན་འདྲ་བོ་དེ་ཡིན་ས་རེད། ད་ཁོ་ངོས་ནས་ག་རེ་ལབ་ཤག་ལབ་ན། ད་དེ་ད་ལན་དེ་འདྲ་ཨ་རི་ངོས་ནས་ཨི་རན་ལ་ཚུར་དཔལ་འབྱོར་ཉེས་པ་བཏང་དེ་རྒྱ་དཀའ་ངལ་ཞེ་པོ་ཞིག་སྤྲད་ཀྱི་རེད་ཟེར། དེ་དཀའ་ངལ་དེ་ཡང་ད་ག་རེ་འདྲ་བོ་ཆགས་ཟེར་ན། ད་དེ་སྔོན་མ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ག་ཟེར་དེ་སྲིད་འཛིན་ཐེངས་དང་པོ་བྱེད་སྐབས་སུ་དེའི་སྐབས་སུ་ཨི་རན་ལ་ཕར་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་ཡོད་པ། དཔེར་ན་དེའི་དཔལ་འབྱོར་ཉེས་པ་བཏང་སྟངས་དེ་མིང་ལ་ཨིན་ཇི་སྐད་ནས་ཤོད་ན་maximum pressure ལབ། Maximum pressure ལབ་སྐབས་སུ་རྦད་དེ་ཉེས་པ་ཤུགས་ཆེ་ཤོས་བཏང་ཡ་དེ་འདྲས་གསལ་བསྒྲགས་བྱས། འོ་དེ་འདྲ་སོང་ད་དེའི་ཉེས་པ་བཏང་སྟངས་དང་ད་ལན་དེ་རྦད་དེ་འདྲ་བོ་ཆགས་སོང་། འོ་དེ་འདྲ་སོང་དེ་རྒྱ་དཀའ་ངལ་འཕྲད་ཡོད་སོང་། འོ་དེ་དཀའ་ངལ་འཕྲད་རྒྱུ་དེ་ཡང་ད་ག་སེ་འགོ་ཁྲིད་དེ་ཚོ་ངོས་ནས་ཅིག་སྦས་བཞག་ཡ་བཟོ་འདྲ་དང་ཡང་ད་ག་སེ་རྦད་དེ་སྣང་མེད་བཟོ་འདྲ་རྩ་བ་ཉིད་ནས་བཏང་ཡ་མ་རེད། དེ་ལས་གལ་ཆེ་དེ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ་དེ་ད་ཨི་རན་མཐོ་རིམ་འགོ་ཁྲིད་ངོས་ནས་ཨི་རན་མི་མང་ལ་ལབ་ཐུབ་པ་དགོས་ཀྱི་ཡོད་རེད། ད་གང་ལྟར་ངས་གནས་ཚུལ་དཀའ་ངལ་དེ་འཕྲད་ཀྱི་རེད། དེ་ལ་ཤེས་པའི་ང་ཚོ་གི་གདོང་ལེན་དེ་འདྲ་བྱེད་དགོས་དེ་ཚོ་ལབ་ཐུབ་པ་དགོས་རེད། དེ་ལབ་མ་ཐུབ། དེ་རྦད་དེ་ལབ་མ་ཐུབ་རེད། ཡང་མ་དེ་རྦད་དེ་གཡོལ་བྱས་རྦད་དེ་ཡང་དཀའ་ངལ་འཕྲད་ཀྱི་མེད་པ་སོང་ད་རུང་རྦད་དེ་རྫིག་པོ་བཟོ་འདྲ་ཞེ་པོ་ཐད་ད་འཕྲད་ཐུབ་འཁྲབ་བསྡད་པ་ན་ནི་རྒྱ་དཀའ་ངལ་འཕྲད་ཀྱི་རེད་འདུག་དེ་འདྲའི་གང་ལྟར་བས་ཡང་ཁོ་ཡིན། བསམ་ཚུལ་ཅིག་བཤད་བྱུང་། ད་དེ་ཡང་ག་ལ་གང་འཚམ་ད་ཡང་ཏིས་དེ་འདྲ་བོ་འདྲ་བོ་ཅིག་གང་ལྟར་རེད་ཤག་དེ་ཕྱི་ད་དེ་མཉམ་ད་ལྟ་ཁ་སང་ཨ་རི་ངོས་ནས་ཕར་ཨི་རན་ལ་དེ་རེད་ད་དཔལ་འབྱོར་ཉེས་པ་བཏང་སོང་དང་འབྲེལ་བའི་ཐོག་ནས་ཨ་ནི་ཡང་རྒྱ་ནག་ངོས་ནས་ཕར་ཨ་རི་ལ་ལན་ཅིག་ག་རེ་བརྒྱབ་ཤག་ལབ་ན། ད་དེ་ད་ལྟ་ཁ་སང་ཨ་རི་ངོས་ནས་ཨི་རན་ལ་དཔལ་འབྱོར་ཉེས་པ་བཏང་སྐབས་སུ་དཔལ་འབྱོར་ཉེས་པ་བཏང་སྟངས་དེ་ད་ང་ཚོ་ཨིན་ཇི་སྐད་ནས་ཤོད་ན་secondary རོ། Secondary ལབ་སྐབས་སུ་ཨི་རན་ཙམ་མ་ཡིན་པ་ཨ་ནི་ཨི་རན་མཉམ་དུ་ཚོང་རྒྱག་མཁན་ཚོ་གང་ལྟར་དཔལ་འབྱོར་ཉེས་པ་བཏང་ཡོད་འདུག་ད་དེ་ཤུགས་ལ་ད་སྤྱིར་བཏང་ཨི་རན་མཉམ་དུ་ཚོང་རྒྱག་མཁན་རྒྱལ་ཁབ་མང་པོ་ཡར་བལྟས་ན་རྦད་དེ་ཚོང་ཤུགས་ཆེ་རྒྱག་མཁན་ཅིག་རྒྱ་ནག་ཆེ་རོ། དེ་འདྲ་སོང་ཙང་ཨ་ནི་རྒྱ་ནག་ག་ལ་ཆེ་ལ་ད་དེ་གང་ལྟར་ཨ་རི་ཡི་དང་པོ་དེ་ལ་ཨ་རིའི་དཔལ་འབྱོར་ཉེས་པ་བཏང་ཡ་སོགས་ལ་ཨི་རན་རྒྱ་ནག་གི་རྒྱབ་སྐྱོར་རྩ་བ་ཉིད་ནས་མེད་པ། ཨ་ནི་དེ་ཙམ་མ་ཡིན་པ་དེ་ཚོ་གང་ལ་ད་ལྟའི་ཆ་ལ་རྒྱ་ནག་གི་ཞེ་པོ་ལྟ་ཙང་ཨ་ནི་ད་དེ་ཙམ་མ་ཡིན་པ་ད་ཨ་རི་དང་ཁ་ཟེར་དེ་ཨི་རན་དང་རྒྱ་ནག་གཉིས་བར་ལ་ཚོང་བྱེད་རོགས། ད་དེ་གི་ཚོང་ནང་ལ་རྒྱ་ནག་ལ་ཁེ་ཕན་ཅིག་རག་གི་ཡོད། ད་དེའི་ཁེ་ཕན་ཚོར་ཨ་ནི་དེ་ཙམ་མ་ཡིན་པ་ཚོང་དང་འབྲེལ་བའི་ཐོག་ནས་རྒྱ་ནག་ལ་གང་ལྟར་ཐོབ་ཐང་ཡོད། ད་དེ་ཐོབ་ཐང་ཚོ་གང་ལྟར་ད་ག་རེ་དཀའ་ངལ་ག་རེ་མོ་ག་རེ་འཕྲད་པ་འདི་ཚོ་རྦད་དེ་སྲུང་སྐྱོབ་ཞེ་པོ་བྱས་ཡིན་པའི་དེ་འདྲའི་གང་ལྟར་བས་ད་གསལ་བསྒྲགས་ལ་ཡིན་དེ་འདྲའི་གང་ལྟར་བས་ལན་ཅིག་སྤྲད་ཤག་ཨ་ནི་དེ་ཙམ་མ་ཡིན་པ་དེའི་མཉམ་དུ་དེ་འདྲ་ད་དེའི་དཔལ་འབྱོར་ཉེས་པ་བཏང་སོང་དང་འབྲེལ་བའི་ཐོག་ནས་རྒྱ་ནག་གི་གསལ་བཤད་འདྲ་པོ་ཅིག་ག་རེ་བྱས་ལབ་ན། ད་འདི་ད་ལན་དེ་འདྲ་ཨ་རི་གི་དཔལ་འབྱོར་ཉེས་པ་བཏང་ཡག་དེ་དམིགས་ཡུལ་གཙོ་བོ་དེ་ད་གང་ལྟར་དམག་དེ་མགྱོགས་པོ་མཇུག་སྒྲིལ་རེད། ཨ་ནི་དེ་གི་དམག་ནང་ལ་གང་ལྟར་ཨ་རི་ལ་རྒྱལ་ཁ་ཐོབ་ཡ་ཆེད་དུ་དེ་ད་བྱེད་རྒྱུ་རེད་བ། འོ་དེ་འདྲ་སོང་ཙང་དེ་རྩ་བ་ཉིད་ནས་ཡོང་གི་མ་རེད། གང་ལྟར་དཔལ་འབྱོར་ཉེས་པ་བཏང་ནས་དམག་མཇུག་སྒྲིལ་ཡ་འདྲ་བོ་རེད། ཡང་མིན་ན་གང་ལྟར་དཀའ་ངལ་སེལ་དེར་ཁྱད་ཡ་མ་རེད། དེ་ལས་ལྡོག་སྟེ་རྦད་དེ་དཀའ་ངལ་དེ་ཛ་དྲག་རུ་རྦད་དེ་དཀའ་ངལ་དེ་ཞེད་སྣང་ཚ་རུ་བཏང་སོང་། འོ་དེ་འདྲ་སོང་ཙང་ཨ་ནི་ཨ་རིས་དེ་འདྲའི་གང་ལྟར་དམིགས་ཡུལ་སེམས་དེ་ནོར་ར་རེད་མདོག་མདོག་དེ་འདྲ་ཡང་གང་ལྟར་ཁོ་ཚོ་བས་ད་གསལ་བཤད་ཅིག་བྱས། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་དེ་ད་ཁ་སང་དེ་ད་ཚེས་ག་ཟེར་དེ་24གི་ཉིན་ཚོ་ལ་ནི་པ་ཀི་སི་ཐན་གྱི་དེར་ད་ཅིག་དམག་དཔོན་མཐོ་ཤོས་དེ་ད་ཨི་རན་ནང་ལ་ཅིག་འགྲོ་སོང་། ཨ་ནི་ད་ལྟ་གནས་ཚུལ་ཁ་ཤས་ལྟ་སྐབས་སུ་ཁ་སང་ཁོ་དང་པོ་ཨི་རན་ལ་མ་འགྲོ་སྔོན་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཉམ་དུ་ཁ་པར་ཅིག་བཏང་བྱས་ད་གང་ལྟར་གྲོས་བསྡུར་ཚུར་བྱས་ད། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཕ་གི་ནང་འགྲོ། ཨ་ནི་ཕ་གི་ནང་ད་ཨི་རན་གྱི་དེར་ད་ཅིག་འགོ་ཁྲིད་མཐོ་ཤོས་ཅིག་གང་ལྟར་ཐུག་ད་དེ་ཐུག་བྱས་གྲོས་བསྡུར་བྱས། ཨ་ནི་དེ་གྲོས་བསྡུར་བྱས་ཚར་རེའི་རྗེས་ནས་ཨ་ནི་དེ་འགོ་ཁྲིད་མཐོ་ཤོས་དེ་ངོས་ནས་ཨ་ནི་ཨ་རི་ལ་ཕར་ད་ཅིག་གྲོས་འགོ་ལབ་ཡམ་གང་ལྟར་བསམ་ཚུལ་ཅིག་ག་རེ་བཤད་ལབ་ན། ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རི་དང་ཨི་རན་གཉིས་བར་གྱི་དཀའ་ངལ་དེ་སེལ་དགོས་ན། ད་ཨ་རི་ངོས་ནས་རྦད་དེ་ད་ལྟ་ཁ་སང་བ་དང་སྤྱི་ཟླ་6པ་སྐབས་སུ་ཨ་རི་དང་ཨི་རན་གཉིས་བར་ལ་གྲོས་གཞི་དོན་ཚན་14ཡོད་ཅིག་བཞག་པ། ད་དེ་གི་གྲོས་གཞི་དེ་ལ་བརྩི་བཀུར་བྱེད་དགོས་ཡམ། དེའི་གྲོས་གཞི་དེ་ལ་ཨ་རི་གིས་རྦད་དེ་ངོས་ལེན་བྱེད་དགོས་རེད་ཟེར། ད་དེ་གི་གྲོས་གཞི་ཐོག་ནས་དཀའ་ངལ་སེལ་དེ་དཔེ་གལ་ཆེ་བོ་རེད་ཟེར། དེ་མ་གཏོགས་རྦད་དེ་ད་ད་ལྟ་ལ་ནང་ལྟར་གྱི་དཔལ་འབྱོར་ཉེས་པ་བཏང་དང་དེ་ཚོ་གང་ལྟར་དཀའ་ངལ་སེལ་ཐུབ་ཡ་ཁག་པོ་རེད་མདོག་མདོག་དེ་འདྲའི་གང་ལྟར་ཁོ་ཡི་བས་ད་བསམ་ཚུལ་ཡམ་དེ་འདྲའི་གང་ལྟར་བས་ད་ཅིག་གྲོས་འགོ་འདྲ་བོ་ཅིག་བསྟན་ཞིང་། ད་དེ་ཡང་སྤྱིར་བཏང་དེ་གི་དོན་ཚན་14དེ་ལ་ཨ་རི་གིས་བརྩི་བཀུར་བྱེད་ཀྱི། ད་དེ་ད་ལྟ་ཨི་རན་འགོ་ཁྲིད་དེ་ལབ་ཡ་ཙམ་མ་ད་ཁ་སང་ཚེས་23ཉིན་སོགས་ལ་ཨ་ནི་ཨི་རན་སྲིད་འཛིན་ངོས་ནས་ད་རང་ལབ་ཡི་འདུག་བ། ད་ཨ་རི་གིས་ད་གང་དེ་ལ་བརྩི་བཀུར་བྱེད་ཀྱི་ཡིན་ན་མིན་ན་གང་ལྟར་ཨི་རན་ཕྱོགས་ནས་ད་དེ་དོན་ཚན་14ཡི་གྲོས་གཞི་དེ་ལ་གཞི་བཞག་བྱས་དཀའ་ངལ་སེལ་རོགས་ཟེར། ད་དེ་གང་ལྟར་བས་དེ་གྲོས་གཞི་དེ་ང་ཚོ་ཨི་རན་རྒྱལ་ཁ་ཞེ་པོ་ཐོབ་ཡ་རེད་ཟེར། འོ་དེ་འདྲ་སོང་ཙང་དེ་ལ་གཞི་བཞག་དགོས་ཞེ་པོ་ཁ་སང་ཨི་རན་སྲིད་འཛིན་ལབ་འདུག་ད་དེ་ལབ་པ་ནང་ལྟར་གྱི་ཨ་ནི་ཨི་རན་མཐོ་རིམ་འགོ་ཁྲིད་དེ་ངོས་ནས་དེ་འདྲ་གང་ལྟར་བས་ད་ཨ་རི་ལ་གྲོས་འགོ་ཅིག་བསྟན་ཞིང་། དེ་ཕྱི་ད་དེ་མཉམ་དུ་ཡང་ང་ཚོ་ཏིག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་ ད་དེ་ད་ལྟ་ཁ་སང་ད་ལྟ་ཚེས་ང་ཚོ་24གི་ཉིན་ཚོ་ལ་ནི་ད་ལྟ་ཨ་རི་ད་ལྟ་ཕྱི་སྲིད་ལས་ཁུངས་ངོས་ནས་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་མི་སུ་ཅིག་ངོས་ནས་ད་མི་སུ་ཅིག་ལ་ཆོག་ད་དོ་གང་ལྟར་ཨི་རན་ནང་ལ་ཡི་ཐོ་ལ་ཡི་རོ། ད་དེ་གང་ལྟར་ཨི་རན་གྱི་མི་མང་སུ་ཅིག་ངོས་ནས་ཨ་ནི་ཨི་རན་གྱི་དེ་རེད་ད་ཅིག་ད་ལྟ་གསར་བརྗེ་དམག་དཔུང་ཞེས་པ་དང་ང་ཚོ་IRGC ལ་ནི་IRGC Iran Revolutionary Guard ལ་རེད། ད་དེའི་གང་ལྟར་དམག་དཔུང་སུ་དང་འབྲེལ་བ་ཡོད་རྒྱུ་ད་དམག་དཔོན་དེ་ཚོ་གི་བསྡད་ས་དང་ཁོ་ཚོ་ག་བ་ཡོད་མེད་ཅིག་དེ་འདྲའི་གནས་ཚུལ་ཞིག་སྤྲད་ཐུབ་པ་ན་ཨ་ནི་དེ་གང་ལྟར་མི་དེ་ལ་ནི་ཨ་རི་གི་ད་ཅིག་བྱ་དགའ་རྔན་པ་ཨ་རི་ཌོ་ལར་ས་ཡ་10ཅིག་སྤྲད་ཡོད་མེད་དེ་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་བྱས་བྱས་ཨ་ནི་དམིགས་སུ་བཀར་བྱས་ད་ཨི་རན་གསར་བརྗེ་དམག་དཔུང་ནང་ལ་ད་འགོ་ཁྲིད་ལའོ་རེམ་དེ་གང་ལྟར་དམག་དཔོན་གལ་ཆེ་བོ་ལྔ་ཅིག་འདུག་ཁོ་ཚོ་ངོས་ནས་པ་ད་ལས་ད་ལྟ་ཨ་རི་དང་ཨི་རན་དམག་འཁྲུག་ནང་ལ་དཔེར་ན་ཨ་རི་གི་མི་མང་ལ་ད་ཅིག་དཀའ་ངལ་འཕྲད་བཟོ་འདྲ་ཡང་མ་གང་ལྟར་ཨ་རི་མི་མང་གི་ད་ལྐོག་གསོད་དང་ཐབས་ཤེས་ཨ་ནི་དེ་ཙམ་མ་ཡིན་པ་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་གང་ལྟར་ཨ་རི་ལ་ཨ་རིའི་ལྟེ་གནས་གཏོར་སྐྱོན་བཏང་སོང་ལ་གང་ལྟར་ཁོང་ཚོ་གི་བས་དེ་ཐེ་ཇུས་མང་པོ་དང་ཁོང་ཚོ་འཆར་གཞི་མང་པོ་བཏིང་ཞིག་འོ་དེར་སོང་ད་དེའི་དམག་དཔོན་ལྔ་དེ་ག་བ་ཡིན་མིན་ཧ་གོ་བ་ན་ཨ་རི་ཌོ་ལར་ས་ཡ་10ཅིག་གང་ལྟར་རྔན་པ་སྤྲད་ཡིན་མིན་དེ་འདྲ་ཡང་གང་ལྟར་བས་ད་གསལ་བསྒྲགས་ཅིག་བྱས། དེ་ཕྱི་ད་དེའི་མཉམ་དུ་ཡང་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ད་ལྟ་ཨི་ཟི་རལ་གྱི་དེར་ད་ཅིག་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་ནི་ཡང་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོང་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་ཚུགས་པ་ནས་བཟུང་རྗེས་ཨ་རི་དང་ཨི་རན་ཨ་རི་དང་ཨི་ཟི་རལ་ངོས་ནས་ཨི་རན་གྱི་མཐོ་རིམ་འགོ་ཁྲིད་རེད། མཐོ་རིམ་གྱི་དམག་དཔོན་དང་མཐོ་རིམ་གྱི་ཚན་རིག་པ་མང་པོ་ཞེ་པོ་ཅིག་བསད་རོ། ད་དེ་བསད་པ་ནང་ལྟར་གྱི་ཨ་ནི་ཨི་རན་ངོས་ནས་ཚུར་གང་ལྟར་ཁོ་གཉིས་ཀྱིས་ད་མི་གལ་ཆེ་ས་ཐབས་ཤེས་བྱེད་རོ། ད་དེ་བྱས་པ་ནང་ལྟར་གྱི་ད་ད་ལས་ད་ལྟ་དམག་འཁྲུག་དེ་འགོ་ཚུགས་པ་ནས་བཟུང་རྗེས་ཨི་རན་གྱི་ངོས་ནས་ནེ་ཐན་ཡ་ཧུ་གའུ་ད་ཅིག་བུ་ཅིག་ལྐོག་གསོད་བཏང་ཡོད་པའི་ཐབས་ཤེས་མང་པོ་ཞེ་པོ་ཅིག་བྱས་ཤག་རོ། ད་ཡིན་ན་ལྐོག་གསོད་ད་གས་བཏང་ཐུབ་ཡོད་མ་རེད། ད་དེ་གང་ལྟར་ཨི་ཟི་རལ་གྱི་གསང་བའི་ལས་ཁུངས་དང་གང་ལྟར་ད་དེ་འདྲས་ཀྱི་སྲུང་སྐྱོབ་འོག་ནས་གང་ལྟར་ད་ལྐོག་གསོད་བཏང་ཐུབ་ཡོད་མ་རེད། ད་ཡིན་ན་གང་ལྟར་ལྐོག་གསོད་བཏང་བའི་དེ་ཐབས་ཤེས་མང་པོ་ཞེ་པོ་ཅིག་བྱས་ཤག་ལ་དེ་རིང་གསལ་བསྒྲགས་ཅིག་བྱས་ཤག་ད་ཡིན་ན་ནེ་ཐན་ཡ་ཧུ་ལ་ཁོ་རང་ལ་བུ་གཉིས་དང་བུ་མོ་གཅིག་ཡོད་རེད། ད་ཡིན་ན་བུ་སུ་ཡིན་མིན་གསལ་བོ་གས་ལབ་མི་འདུག་ད་ཡིན་ན་གང་ལྟར་ལྐོག་གསོད་བཏང་ཐབས་ཤེས་ཞེ་པོ་ཅིག་བྱས་ཡོད་ཡོད་དེ་འདྲས་ཡང་གསལ་བསྒྲགས་ཅིག་བྱས་ཤག་དེ་ད་ལྟ་ཨི་རན་ག་ཚད་དེ་ཨི་རན་གྱི་ངོས་ནས་ནེ་ཐན་ཡ་ཧུ་བུ་དེ་ཙམ་མ་ཡིན་པ་དེའི་སྔོན་ད་ག་རང་ནེ་ཐན་ཡ་ཧུ་གསལ་བསྒྲགས་དེ་མ་བྱས་སྔོན་ལ་ད་ལྟ་ཨི་རན་གྱི་ནང་ནས་ཡང་གསལ་བསྒྲགས་ཅིག་ག་རེ་བྱས་ལབ་ན། ད་དེ་ད་ལྟ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་གྱི་བུ་ཆུང་ཤོས་ཅིག་བ་ད་དེ་ག་རེ་བེ་ནན་ལབ་ཅིག་བ་ད་ཡང་ཁོ་ལ་ཨི་རན་གྱི་ད་ལྟའི་ཆར་མིག་དེ་རིགས་ཡོད་པ་ཡང་དཔེར་ན་ཁ་སང་དང་གནས་ཚུལ་ཁ་ཤས་ལྟ་ཡི་སྐབས་སུ་བས་དེ་ཨི་རན་ངོས་ནས་བས་དེ་ཡང་བས་དེ་བྱ་དགའ་དེ་ར་སྤྲད་ཡིན། གལ་སྲིད་མི་སུ་ཅིག་གིས་ཨ་ནི་སྲིད་འཛིན་ཌོ་ནལ་ཁྲོམ་བུ་དེ་བསད་ཐུབ་པ་ན་ནི་བས་དེ་བྱ་དགའ་དེ་སྤྲད་ཡིན་པས་དེ་འདྲའི་གང་ལྟར་ད་ཡང་ཨི་རན་ངོས་ནས་གསལ་བསྒྲགས་བྱས་འདུག་ད་དེ་བྱས་པ་ནང་ལྟར་གྱི་གང་ལྟར་ད་ཁ་སང་དང་ཨི་རན་ངོས་ནས་ནེ་ཐན་ཡ་ཧུ་བུ་བསད་སྒང་ལ་བྱ་དགའ་སྤྲད་གསལ་བསྒྲགས་བྱས་ཡིན་ན་མིན་ན་གང་ལྟར་བསད་ཀྱི་ཐབས་ཤེས་མང་པོ་བྱས་བྱས་ལ་འདི་འདྲའི་གང་ལྟར་བས་གསལ་བསྒྲགས་ཅིག་བྱས། དེ་ཕྱི་ད་དེ་མཉམ་དུ་ང་ཚོ་ཏོག་ཙམ་གནས་ཚུལ་གལ་ཆེ་བོ་གཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ང་ཚོ་ག་ཟེར་དེ་ད་ལྟ་མཚོ་དམར་པོ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་མཚོ་དམར་པོ་ག་ད་ཚོང་ལམ་ནང་ལ་ནི་ཡང་གྲུ་གཟིངས་ཅིག་ལ་གཏོར་སྐྱོན་བཏང་ཡོད་གནས་ཚུལ་འདུག་ད་དེ་གི་གཏོར་སྐྱོན་བཏང་མཁན་ད་ནི་ཧུ་ཐི་ཡིན་པའི་ཡང་དེ་འདྲའི་གང་ལྟར་ཁོང་ཚོ་གང་ལྟར་ཁས་ལེན་གྱི་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་མཉམ་དུ་མཐའ་མ་སི་གནས་ཚུལ་གཅིག་ག་རེ་གོ་སོང་ལབ་ན། ད་དེ་ཡང་ད་ལྟ་ཁ་སང་ད་ལྟ་ཚེས་24གི་ཉིན་ཚོ་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་གསལ་བསྒྲགས་ཅིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ཁ་སང་ཨ་རིའི་དཔལ་འབྱོར་ཉེས་པ་བཏང་ཚར་རེད་བྱས་ད་ག་རང་ལ་ཨ་ནི་ད་གསལ་བསྒྲགས་དེ་ག་རེ་བྱས་ལབ་ན། ད་དེ་ད་ལྟ་སི་ལ་གང་ལྟར་ཨི་རན་འདྲ་བོ་ལ་ཆ་མཚོན་པ་ན། དཔལ་འབྱོར་ཐོག་ནས་ཧང་སང་བས་དེ་དཀའ་ངལ་ཞིག་གང་ལ་ཡོད་རེད། བས་དེ་རིགས་དཀའ་ངལ་ཡོད་དམ་མེད་དཔེར་ན་ཆ་བཞག་ན་ད་ལྟའི་ཆར་ཨི་རན་ངོས་ནས་ཨི་རན་གཞུང་ངོས་ནས་ཨ་ནི་ཨི་རན་གྱི་དམག་མི་མང་པོ་ལ་ད་ཟླ་བ་ཟླ་བ་གི་གླ་ཆ་དེ་སྤྲད་ཐུབ་ཀྱི་ཡོད་མ་རེད། འོ་དེ་འདྲ་སོང་དེ་འདྲའི་གང་ལྟར་དཀའ་ངལ་ཞེ་པོ་ཅིག་ཡོད་རེད། ཨ་ནི་དེ་དཀའ་ངལ་ཙམ་མ་ཡིན་པ་དེ་གི་མཉམ་དུ་དོན་དེ་འདྲ་ཨི་རན་ངོས་ནས་ད་ད་ལས་ད་ལྟ་ཨ་རི་དང་ཨི་རན་ཨི་ཟི་རལ་ཁོ་ཚོ་གསུམ་བར་གྱི་དམག་འཁྲུག་དེ་འགོ་བཙུགས་པ་ནས་བཟུང་བྱས་ཨ་ནི་ཨི་རན་ཁོ་རང་གི་མི་མང་མང་པོ་ཞེ་པོ་ཅིག་བས་དེ་དམར་གསོད་བཏང་དེ་མ་གང་ལྟར་སྲོག་ཐོག་བཏང་ཤག་ཨ་ནི་དམིགས་སུ་བྱས་ད་དེ་ནང་ནས་མི་མང་ག་ལ་དེ་ནང་ནས་ཡོད་རྒྱུ་གི་མི་མང་ག་ལ་གང་འཚམ་ཅིག་ད་ཁ་སང་དུ་ཨི་རན་གྱི་ག་དུ་ཨི་རན་གཞུང་གི་ངོ་རྒོལ་བྱས་ཚུལ་ལ་འཛུལ་ཡོད་མ་རེད། མ་འཛུལ་ན་ད་དུང་ཁོ་ཚོ་ལྐོག་གསོད་བཏང་འདུག་དེ་འདྲ་སོང་ན་དེ་ཚོ་བས་དེ་རྒྱལ་སྤྱིའི་ཁྲིམས་དང་འགལ་བའི་ལས་ཀ་ཞིག་དང་འོ་དེ་འདྲ་སོང་དེ་ཚོ་སྐོར་ལ་རྒྱལ་སྤྱི་གི་ད་ཅིག་བཙིར་ཐག་བཏང་གི་ཡོད་དེ་འདྲའི་གང་ལྟར་ཡང་བས་གསལ་བསྒྲགས་སོགས་སྲིད་འཛིན་ཁྲོམ་ངོས་ནས་ཅིག་བྱས་ཡང་དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ད་སྲིད་འཛིན་ཁྲོམ་ངོས་ནས་ད་གསལ་བསྒྲགས་གལ་ཆེ་བོ་ཞིག་ག་ལ་བྱས་ལབ་ན། ད་དེ་ད་ལྟ་ཚེ་ལ་ནི་ཨི་རན་ལ་ཉེ་དེ་བས་དེ་ཨིན་ཇི་སྐད་དུ་མ་སོང་ན། ཁོ་ལེབ་སིང་ལ་ཁོ་ལེབ་སིང་ལ་སྐབས་སུ་ད་ང་ཚོ་ཐོག་བརྩེགས་ཁང་ཆེན་ཅིག་མར་ལུས་པ་ན་བས་ཚང་མ་ཉོར་འགྲོ་རོ། འོ་དེ་ན་ད་བས་ཨི་རན་ལ་ཉེ་དེ་ད་བས་དེ་ཁྱེར་ཡོང་ནས་འབོ་ལུག་ཡ་སོ། འོ་དེ་འདྲ་སོང་ཙང་ད་དཀའ་ངལ་ཞེ་པོ་ཅིག་སྒང་ལ་ཡོད་ཡོད་དེ་འདྲ་ཡང་བས་གསལ་བསྒྲགས་ཅིག་བྱས། འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ཨ་རི་དང་ནི་ཨི་རན་ཨི་ཟི་རལ་ཨ་ནི་ཁོ་ཚོ་གསུམ་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་སང་ཉིན་གནངས་ཉིན་སུ་ག་ཟེར་དེ་ད་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་དེར་སོང་ཙང་ཚང་མས་ཅིག་གཟིགས་རོགས་བྱེད་ལ། དེ་ཕྱི་ད་དེ་མཉམ་མཐའ་མ་དེ་ལ་ངས་བརྙན་ཐུང་མཚམས་མ་བཞག་ངེས་ལ་ནི་ངས་བརྙན་ཐུང་ཉན་ཚང་མ་ལ་ང་རེ་བ་ཅིག་ག་རེ་ཞུ་ལབ་ན། ད་དེ་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་ངའི་བརྙན་ཐུང་ཕར་ཚུར་གང་མང་མང་བརྒྱུད་བསྐུར་བྱེད་ཡ་རེད། དེ་ཙམ་མ་ཡིན་པ་ཡང་བརྙན་ཐུང་ལ་དགའ་རྟགས་དང་མཆན་དུ་ཅིག་སྤྲད་ཐུབ་ན་ད་དེ་ང་ལ་ཕན་ཅིག་ཐོགས་འདུག་དེ་འདྲ་སོང་ཙང་ནི་ཚང་མ་གི་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡ་རེད། འོ་ལགས་སོ། ཨ་ནི་ང་ཚོ་ཡང་ད་ལྟ་རྗེས་ལ་ག་ལེ་ག་ལེ་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་།